རྒྱལ་བའི་མཛད་པ་ལས་འཕྲོས་པ་ཞེས་པའི་འོ་འདིའི་ནང་གི་བརྗོད་གཞི་ཨ་ནི་གནས་ཆུང་གི་བཀའ་ལུང་གང་ཕེབས་པའི་སྐོར་ལ་ཞུ་གི་ཡིན། 1956་ལོ་ལ་བོད་ཀྱི་ལོ་གསར་ཞིག་གི་སྐབས་ལ་ཨ་ནི་གནས་ཆུང་སྤྱན་འདྲེན་ཞིག་སྐབས་ལ་བཀའ་ལུང་གང་ཕེབས་འདུག་ཞུས་པ་ཡིན་ན། བདག་གི་སློབ་དཔོན་ཐུབ་དབང་དོན་ལྡན་མཆོག་གི་འོད་སྣང་དེ་ནུབ་ཕྱོགས་ལ་རྒྱས་ཀྱི་ཡོད་ཞེས་འཁོད་འདུག་པ། ཇི་མ་ཇི་བཞིན་ནས་ད་ལྟ་ང་ཚོའི་རྒྱལ་བ་རིན་པོ་ཆེ་གི་མཛད་པ་དེ་འཛམ་གླིང་ཡོངས་ལ་ད་ལྟ་ད་ཁྱབ་བསྡད་པ་ཞིག་གསལ་པོ་ར་འཕྲོད་ཀྱི་ཡོད་རེད། འདི་ནས་1958་ལོ་ལ་ཨ་ནི་ལྷ་ས་སྨོན་ལམ་ཆེན་མོའི་སྐབས་ལ་རྒྱལ་བའི་སྐུ་ཕྱྭ་དང་འབྲེལ་བའི་གི་གནས་ཆུང་སྤྱན་འདྲེན་ཞིག་སྐབས་ལ་བཀའ་ལུང་གང་ཕེབས་འདུག་ཞུས་པ་ཡིན་ན། རབ་སྨད་ཆུ་བོའི་ཁ་གཡང་ལ་འདྲེ་ངན་གྱི་གྲུ་ཤན་འཇུག་ཐབས་ཡོད། ལོ་དེ་ལ་བཀའ་ཤག་ལ་ཤ་ཉེ་ཡོད་ཅེས་ད་བཀའ་ལུང་དེ་ཕེབས་པ་ནང་བཞིན་གྱི་ཨ་ནི་དེའི་སྐབས་ལ་རྒྱལ་བ་རིན་པོ་ཆེ་བོད་ནས་རྒྱ་གར་ལ་ཕེབས་ཡ་ལ་གནས་ཆུང་གིས་ཕྱག་རོགས་གནང་བ་དང་། དེ་ནས་ད་ང་ཚོ་བོད་གཞུང་བཀའ་ཤག་དེ་ད་རྒྱ་འོག་ལ་59་ལོ་ལ་ད་རྒྱ་མིས་ཟས་པ་དེ་ཇི་མ་ཇི་བཞིན་ཨ་ནི་བཀའ་ལུང་གང་ཕེབས་པ་ནང་བཞིན་གྱི་ཨ་ནི་ར་འཕྲོད་དེ་ནས་ཅིག་བྱུང་འདུག་ར། དེ་ནས་སྐུ་ངོ་བྱམས་པ་བསྟན་འཛིན་ལགས་བརྒྱུད་ནས་ཤེས་རྟོགས་བྱུང་བ་ཞིག་ལ་རྒྱལ་བ་རིན་པོ་ཆེ་གིས་ཁོ་རང་གི་བླ་སྨན་པ་དབང་རྒྱལ་ལགས་ལ་གང་ཞུས་འདུག་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་བོད་ནས་རྒྱ་གར་ལ་ཕེབས་ཡ་ལ་མི་དཀར་པོ་ཞིག་གིས་རོགས་པ་བྱེད་ཀྱི་ཡོད་པ་དང་། མ་འོངས་པར་རྒྱ་གར་ནས་བོད་ལ་ཚུར་ཀྱང་མི་དཀར་པོ་ཞིག་རོགས་པ་བྱེད་ཀྱི་ཡོད་པ་དང་། ཨ་ནི་རྩེ་ཕོ་བྲང་པོ་ཏཱ་ལ་ལ་འོད་སྣང་འཕྲོས་པ་དང་། ཨ་ནི་དེ་ན་སྐུ་རྟེན་ཚང་མ་མཇལ་རྒྱུ་ཡོད་པའི་ཨ་ནི་མཚན་མ་ཞིག་བྱུང་བ་བཀའ་ཕེབས་པ་ནང་བཞིན། ཨ་ནི་དེའི་ནང་གི་མི་དཀར་པོ་དེ་ནི་ཨ་ནི་གནས་ཆུང་དགྲ་ལྷ་ཆེན་པོ་ཡིན་པ་ཨ་ནི་གསལ་པོ་ར་འཕྲོད་ཀྱི་ཡོད་རེད། ལ་ཐུགས་རྗེ་གནང་།